ཅད་ནི་ཆུ་དང་མེ་དང་ཇི་ལྟར་ཡར་ཆགས་ནས་འཇིག་རྟེན་གྱི་ཁམས་བཅུད་ཀྱི་སེམས་ཅན་དང་བཅས་པ་ཆགས་དགོས་རེད། ཕར་འཇིག་འགྲོ་དུས་བསྐལ་པ་མེ་འཇིག་ཆུ་འཇིག་རླུང་འཇིག་བྱས་ནས་ཕར་འཇིག་འགྲོ་དགོས་རེད། དེ་འདྲའི་ནང་བཞིན་ཡིན་ཙང་ད་འདི་སྐྱོན་སྦྱངས་པའི་སྐོར་དུ་ཡིན་ནའི། བྱིན་གྱིས་བརླབས་ཡོང་དུས་ཡར་བསྐྱེད་ཡོང་དུས་ཨ་ལི་དང་པོ་རླུང་གི་དཀྱིལ་འཁོར་མེ་ཡི་དཀྱིལ་འཁོར་ཡར་བསྐྱེད། འབྱུང་བ་བཞིའི་བྱེད་ལས་ལ་བརྟེན་ནས་བདུད་རྩི་བཟོ། འོ་དེ་འདྲ་དགོས་ཡ་རྒྱུ་མཚན་གཅིག་རེད། ད་ག་ནང་དུ་བདུད་རྩི་ཤ་ལྔ་བདུད་རྩི་ལྔ་གིས་མ་དག་པ་ཕར་སྦྱངས་པའི་སྐོར་དུ་ཡོད། འབྱུང་བ་རླུང་དང་མེ་གི་བྱེད་ལས་ལ་བརྟེན་ནས་ཡར་བསྐོལ་ཁོལ་བཅུག་ཅི་ལྟར་བྱེད་ཡ་གི་བས་སྦྱང་དགོས་ཡ་གི་རྒྱུ་མཚན་གཅིག་དེ་འདྲས་རེད། ད་ཡང་གཅིག་བྱེད་དུས་ནི་རླུང་གི་དཀྱིལ་འཁོར་མེ་ཡི་དཀྱིལ་འཁོར་ཐོད་པ་ཤ་ལྔ་བདུད་རྩི་ལྔ་བཅས་དེ་འདྲས་ཡར་བསྐྱེད་ཡ་དེ་གི་སྒྲུབ་པ་པོ་གི་ལུས་མཚོན་ནས། སྒྲུབ་པ་པོའི་ལུས་དང་ལུས་ཀྱི་རྩ་འཁོར་ཚུར་མཚོན་ནས་མཚོན་དོན་གཅིག་ཡོད་རེད། དེ་ཡང་རྫོགས་རིམ་གྱི་མཚོན་དོན་གཅིག་བསྐྱེད་རིམ་གྱི་མཚོན་དོན་གཅིག་ཡོད་རེད། རྫོགས་རིམ་ལ་མཚོན་ན་ནི། མི་གི་རླུང་དེ་ཡར་གཡོ་ཡོང་བ་དང་། ནང་རྫོགས་རིམ་གྱི་རྟོགས་པ་ཐོག་མ་ཐུར་སེལ་གྱི་རླུང་དེ་ཡར་དབུ་མའི་ནང་ནས་ཞུགས་པ་མཚོན། རླུང་གཡོས་ནས་མེ་འབར་བ་དེས་གཏུམ་མོ་མེ་འབར་བ་དེ་མཚོན། མེ་འབར་བ་ལ་བརྟེན་ནས་རྫས་10་པོ་ཞུ་ཡོང་ཡ་དེ་གཏུམ་མོ་མེ་འབར་བ་ལ་བརྟེན་ནས་སྤྱི་བོའི་ཧཾ་ཡིག་གི་བདུད་རྩི་མར་ཞུ་ནས་སྙིང་གའི་བར་དུ་མར་ཡོང་ནས། ཡེ་ཤེས་སྐྱེས་པ་མཚོན་དོན། དེ་འདྲ་གི་མཚོན་དོན་བསྐྱེད་རིམ་གྱི་རྫོགས་རིམ་གྱི་ལམ་གྱི་གནད་ཚང་མ་འདི་ལ་མཚོན་དོན་ཡོད་རེད། དེ་རེད་པས་ཅི་ཡོད་པ་ཧ་གོ། ནང་མཆོད་བྱིན་རླབས་དེ་གཟབ་གཟབ་དམིགས་པ་ཡག་པོ་བྱེད་ཀྱི་ཡིན་ན་ཕན་ཡོན་ཆེན་པོ། དེ་བྱིན་གྱིས་བརླབས་ནས་རང་གི་བའི་ཐུགས་སུ་ཁ་ལ་མྱང་གིན་བསྡད་བདུད་རྩི་རིལ་བུ་ཁ་དག་པ་བྱས་པ། བདུད་རྩི་རིལ་བུ་ཟ་ཡག་གི་ཕན་ཡོན་དེ་དེ་རེད། ཡར་ལྷ་ལ་ཕུལ་ནས་མཆོད་པ་གང་ག་ལོ་པའི་ཕྱི་ནང་གསང་བ་ཕྱི་ནང་གསང་བའི་མཆོད་པ་ཡོད་པས་ན་ནང་གི་མཆོད་པ་དེ་དག་ནང་མཆོད་རེད། གཏོར་མ་ཕུལ་ནས་ནང་མཆོད་ནང་བཞིན་བྱིན་གྱིས་བརླབས། ཚོགས་ཕུལ་ནས་ནང་མཆོད་ནང་བཞིན་བྱིན་གྱིས་བརླབས། ག་རེ་ཡིན་ན་ཁོ་བྱིན་རླབས་ག་བ་ཡིན་ས་འགྲོ་དགོས་མཁན་ཅིག་ཡིན་ཙང་བས་ག་བ་ཡིན་ས་འཁེལ་དགོས་མཁན་གནད་འགག་ཆེ་ཤོས་ཅིག་ཡིན་དུས་འདི་ངེས་པར་དུ་ཡག་པོ་ཞིག་བྱས་ནས་བསམ་བློ་རྒྱས་པོ་ཞིག་གཏོང་དགོས་ཡ་ཅིག་རེད། ད་ཚོད་མ་ངེས་ནས་མ་ངེས་ངེས་ནས་དེ་འདྲས་རེད། གོ་ཚོད་བྱས་ནས་འགྲིག་གི་རེད། ཞེ་དྲག་ཞེ་དྲག་དགོངས་ཐུབ་ཀྱི་མ་རེད། དགོངས་ཀྱི་མེད་འགྲོ། ད་ཨོཾ་ཨཱཿཧཱུྃ་གི་སྦྱང་རྟོགས་སྦར་གསུམ་བྱེད་དགོས་ཡ་དེ་ག་རེ་རེད་ཟེར་ན། ཨོཾ་ཨཱཿཧཱུྃ་གསུམ་པོ་དེ་སྔགས་ཀྱི་ནང་སྔགས་ཀྱི་རྒྱལ་པོ་རེད་པ་དེ་རེད། དུས་རྒྱུན་སྔགས་ཡན་པ་མ་ཤེས་ན་ཨོཾ་ཨཱཿཧཱུྃ་སྒྲུབ་བསྡད་ནས་ཡག་པོ་ཡོད་རེད། ཨོཾ་ཨཱཿཧཱུྃ་རྡོ་རྗེ་གསུམ་གྱི་ས་བོན་རེད། སྔགས་གང་ག་མགོ་ལ་ཨོཾ་འདུག་བ། མཐའ་དེ་བ་ཧཱུྃ་འདུག་བ། བྱས་ཙང་ཨོཾ་མགོ་ལ་ཡོད་ན་སྔགས་དེ་ནུས་པ་ཆེན་པོ་ནོར་བུ་འཛིན་པའི་སྔགས། དེ་འདྲ་ཡིན་ཙང་ཨོཾ་ཨཱཿཧཱུྃ་དེ་ཕན་ཡོན་ཆེན་པོ་ཡོད་རེད། ད་འདི་ཨོཾ་གི་ཧཱུྃ་གི་དྲི་སྣོད་སྐྱོན་སྦྱང་མཁན་བྱས། ཨཱཿ་གི་བདུད་རྩི་ངོ་རུ་རྟོགས་མཁན་བྱས། ཨོཾ་གི་ཟད་མི་ཤེས་པ་ཡང་སྤེལ་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ཧཱུྃ་དེ་ཐུགས་རྡོ་རྗེ་གི་ས་བོན་ཡིན་ཙང་། ཐུགས་རྡོ་རྗེ་དེ་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་རེད། ཡེ་ཤེས་དེ་གི་ཉོན་མོངས་པ་དེ་ཤེས་བྱའི་དྲི་མ་པའི་གང་ག་སྤོང་མཁན་དེ་ཁོ་རེད། སྤང་བྱ་གང་ག་ལོ་བདེ་སྟོང་གི་ཡེ་ཤེས་ཀྱིས་སྤང་དགོས་རེད། བྱས་ཙང་ཁོའི་མི་མཐུན་པ་ཕྱོགས་སྤོང་བ་ལ་མི་ཐུབ་མཁན་རྩ་ནས་མེད་ཙང་ཁོའི་ཁ་དོག་དྲི་སྣོད་ཀྱི་སྐྱོན་འཇོག་མཁན་བྱས་པ་རེད། ཨཱཿ་ཡི་བདུད་རྩི་རྟོགས་པ་ཅི་ཟེར། བདུད་རྩི་བཟོ་མཁན་ཨཱཿ་ཡིན་དགོས་ཡ་ག་རེ་རེད་ཟེར་ན། ཨཱཿ་དེ་གསུང་རྡོ་རྗེ་འོད་དཔག་མེད་ཀྱི་ས་བོན་རེད། འོད་དཔག་མེད་ཀྱི་ཨ་ལི་མཚན་ཁོ་རང་ལ་བལྟ་གི་ནས་ཨ་མི་དེ་བ་ཟེར། ང་འདྲི་སོང་ཨ་མི་ཏཱ། འོད་དཔག་མེད་ཀྱི་མཚན་ཨ་མི་དེ་བ་ཟེར། And it has this name in Sanskrit, Amitabha. ཨ་མི་དེ་བ་རེད། No. ཨ་མི་ཏཱ་བ་མ་རེད། ཁོ་ཚོས་ཨ་མི་ཏཱ་བ་ཟེར་གི་རེད། ཁོ་ཚོས་ཏཱ་བ་ག་རེ་ཟེར། ཁོ་ཚོས་ཟེར་ཡ་ཕར་ལྟ་དགོས་མ་རེད། ཚུར་ལྟ་དགོས་རེད། ཆོས་བཤད་མཁན་ང་རེད། གསུང་མཁན་སངས་རྒྱས་རེད། Actually, we say it Amideva in Tibetan. In Tibetan style, we say it Amideva. ཨ་མི་ཏཱ་བ་ཟེར་འོད་དཔག་མེད་ལྟ་ཞོན་དུ་ཡོད་ཡིན་པ་ན། No, no. He's also making joke. Tava means actually a horse rider. Horse rider is Tava. དེ་བ་ཟེར་དེ་ལྷ་རེད། ལྷ། No. དེ་བ་ལྷ་རེད། ནཱ་ག་ཀླུ་རེད། ཡ་ཆ་གནོད་སྦྱིན་རེད། ར་ཆ་སྲིན་པོ་རེད། Deva is actually a term for, Deva means God or a deity. ཨ་མི་ཟེར་ཡ་དེ་ག་རེ་ཟེར། མི་རི་ཏ་ཟེར་དུས་ཙང་འཆི་བ་རེད། མ་ར་ཟེར་ནའི་འཆི་བ་རེད། མི་རི་ཏ་ཟེར་ནའི་འཆི་བ་རེད། ཤི་འགྲོ་ཡ་དེ་རེད། And this one said, Mirta. Mirta means actually the death, the state of death. ཨ་དེ་བཀག་པའི་སྒྲ་རེད། དགག་སྒྲ་རེད། And A is Amita, this first syllable A is, it's a negation, it's a type of a word used for negation. མི་རི་ཏ་འཆི་བ་བྱས་ཨ་དགག་སྒྲ་བྱས་དུས་འཆི་བ་མེད་པ་ཨ་ཟེར་གི་རེད། So what actually the complete meaning of Amideva are means something which is deathless, something immortal, something immortal. No. འཆི་བ་མེད་པ་ཡིན་ཙང་འཆི་བ་མེད་པ་ཚེའི་བདུད་རྩི་ཟེར་དེ་རེད། ཁོ་བདུད་རྩི་ངོ་བོར་རྟོགས་མཁན་དེ། So therefore, it's a deathless, it's a state of a deathless. And because this is the syllable which actually the transforms the whole substance in a skull cup into the nectar. ཁོ་རང་ཚོ་ཆོས་ཕར་ལབ་གི་ཡོད་རེད་མ་ཚུར་ལབ་གི་ཡོད་མ་རེད་ཁོ་ཚོ། ཕར་ལབ་པ་ཡིན་ཙང་སྐད་དེ་ཕར་ལབ་དགོས་ཀྱི་རེད། His Holiness said, when he teaches, then he must teach it in the Tibetan style, because it's the things that you do not know. སྔགས་འདི་འདི་ཨ་མི་དེ་བ་ཧྲཱིཿ་པདྨ་བྷ་ར་ཧཱུྃ། ཨ་མི་དེ་བ་ཧྲཱིཿ་པདྨ་བྷ་ར་ཧཱུྃ། ཨ་མི་དེ་བ་ཧྲཱིཿ་ཟེར་གི་ཡོང་བ་རེད་པ། ད་ནང་བཞིན་དེ་ཟེར་གི་འདུག་དེ་ཚོ་རྗེ་བཙུན་སྒྲོལ་མ་ལས་ཐ་ར་ཟེར་གི་འདུག་ཁ་ཤས་ཀྱིས། ཏཱ་ར་རེད་པ། དེ་དང་ཐ་ར་ཟེར་གི་འདུག་མ་དག་པ་རེད། རྡོ་རྗེ་ལ་ཡིན་ན་བཛྲ་རེད། བཛྲ་ཟེར་མ་བཛྲ་ར་ཟེར་གི་འདུག་བཛྲ་ར་ཟེར་ཡ་དེ་ཡང་མ་དག་པ་རེད། ཕྲད་ནི་འདོན་གཏོང་བ་རེད། བ་ཛ་ར་བཏགས་གསུམ་པ་ཕྲད་བཞག་ན་སྔགས་ཚུར་བསྡུ་དགོས་ཡ་ཡོད་མ་རེད། ར་བཏགས་ཛ་བོ་ལ་རྒྱག་དགོས་མ་རེད། ར་ར་འགྲེང་ལ་བཅུག་ཞིག་དགོས་རེད། བཛྲ་ར་ཟེར་ཞིག་དགོས་རེད། ཡིན་ནའི་ཛ་དང་ཛ་ཟེར་ཡ་དེ་རྒྱ་གར་ལྷོ་ཕྱོགས་དང་སྐད་ལབ་སྟངས་ཁྱད་ཅིག་ཡོད་རེད། རྒྱ་གར་དབུས་ཕྱོགས་པ་ཚོ་ཙ་ཚ་ཛ་ཛ་ཉ་ཟེར་ཡ་དེ་ཐོན་གི་ཡོད་མ་རེད། ཡི་གེ་མང་ཉུང་ཅིག་ཡང་ཡོད་རེད། His Holiness said, actually, many of these words are, to great extent, རེད་དེ་ད་ཁོང་སྐད་བཟོ་ཚུགས་མ་ཡིན་ཤོག་གང་འདོད་པ་ལབ། Mispronounced. ད་ཡིན་ན་མ་དག་ནས་སྔགས་བགྲང་དུས་ཙམ་སྔགས་མ་དག་ནས་སྐྱོན་ཡོད་མ་རེད། དད་པ་ཡག་པོ་བྱས་བགྲང་ན་ནི་བྱིན་རླབས་ཡོང་གི་གཅིག་པ་རེད། སྒོམ་བརྒྱབ་ནས་སྒོམ་དེ་དཔེ་ཆ་ན་ཡོད་པ་སངས་རྒྱས་ཀྱི་གསུང་ཡིན་པ། བརྒྱུད་པ་འབའ་པ་ཆེ་དང་བླ་མ་བརྒྱུད་པ་མང་ཡོང་བས་རང་གི་བླ་མའི་ཞལ་ནས་ཐོས་པ་ཅིག་སྒོམ་དགོས་རེད་ཟེར་རོ་ཅིག་དེ་མེད་ན་ལུང་ཞུ་དགོས་མ་རེད། སོ་སོའི་བློ་གཏོང་དུས་རེད། Otherwise, His Holiness said, then one doesn't need to receive any teachings. One can simply read the text, the thing that relates to the meditation, and then just do it by himself. གལ་སྲིད་ངས་པན་ཆང་ལག་ཏུ་སོན་པའི་རྒྱུས་མེད་ཆོས་ཟེར་མ་གཞི། འདི་རེད། ཡི་གེ་རེད། ཡི་གེ་ཡིན་པ་ངས་དེ་ཚོ་བཤད་པ་རྒྱས་པ་རུ་ཞུ་བྱུང་བ་དེ་ཡིན་ནའི། བླ་མའི་མན་ངག་དང་མཐུན་པ་ཅིག་མ་བསྒོམས་ན། དཔེ་ཆ་ལ་བླ་མ་བཅོལ་ནས་བསྒོམས་བཞག་ན། ཨ་ནི་མཇུག་མ་རུ་གུ་མ་དུས་བཟོ་འདུག་ཟེར་མཁན་དེ་ངས་ཤ་ཚ་ཡིན་ཟེར་ཁྱེད་རང་ཚོ་ལ། སངས་རྒྱས་ཀྱི་གསུང་ཆོས་ཕུང་84000་ང་ཚོ་བཤད་ཐུབ་ཀྱི་མ་རེད། ཡོད་མ་རེད། འཛམ་བུ་གླིང་ན་མཇལ་ཡག་ཡོད་ཀྱི་མ་རེད་དེ། ཡོད་པ་དེ་བཀའ་འགྱུར་པོ་ཏི་100་ཙམ་ཡོད་རེད་ཡ། དེ་སངས་རྒྱས་ཀྱི་གསུང་། པཎྜི་ཏ་ཚོ་གིས་གཏན་ལ་ཕབ། སྐྱོན་ཡོད་མེད་བརྟག་དཔྱད་བྱས། གྲུབ་ཆེན་ཚོ་གིས་སྒོམ་རྒྱག་རྟོགས་པ་རྒྱུད་ལ་སྐྱེས་ནས་པའི་སངས་རྒྱས་གོ་འཕང་ཐོབ། ཨ་ནི་ལོ་ཙཱ་བ་མཚན་ཉིད་དང་ལྡན་པ་གིས་ཚོ་བོད་སྐད་ཐོག་ལ་བསྒྱུར་ནས་པོ་ཏི་100་ལྷག་ཙམ་བཟོས་ཡོད་རེད། བཀའ་འགྱུར་བསྟན་འགྱུར་ཡང་100་ལྷག་ཙམ་ཡོད་རེད། ལྷག་པར་དུ་སྔགས་ཀྱི་སྐོར་ལ་པའི་ཆོས་དཔེ་ཆའི་ནང་ལ་དཔེ་དེ་གབ་དཀྲུགས་བྱས་ནས་ཡར་མར་དཀྲུགས་ནས། པའི་འདོན་ཆོག་ཆོག་ཅིག་དང་ལྟ་ཆོག་ཆོག་ཡོད་མ་རེད། དེ་མེད་དགོས་ཡ་དེ་རྩ་བའི་རྒྱུད་ཀྱི་དགོངས་པ་དེ་བཤད་རྒྱུད་ལ་བརྟེན་ནས་བཤད་དགོས། བཤད་རྒྱུད་རྩ་ཤེས་སྦྱར་བ་ཡང་བླ་མའི་མན་ངག་སངས་རྒྱས་རང་གི་མན་ངག་ལ་བརྟེན་ནས་སྦྱར་དགོས་པ་ཡིན་ཙང་། དཔེར་ན་བདེ་མཆོག་གི་རྩ་རྒྱུད་མགོ་ག་གེ་མ་བྱས་གོང་ལ་རྡུལ་ཚོན་གྱི་སྐོར་དེ་ཡོད་རེད། ཨ་ནི་ཡང་ཡོངས་རྫོགས་ཀྱི་གསུང་དུ་བ་ཞིག་སླེབས་སོང་། འདི་ནི་སྒྲུབ་པའི་གནས་སྐོར་དེ་འདྲ་ཡང་མ་དཔེ་དེ་དཀྲུགས་ཡོད་རེད། རྒྱུད་ཚང་མ་དེ་འདྲ་རེད། ཨ་ལས་གཞན་ཕར་བཞག་འདོན་པ་བཏོན་ཡ་ཅིག་ཡིན་ནའི། ང་རང་ཚོ་བསྟན་བཅོས་ཡིན་ནའི་ནི་རེད། ཆོས་རྗེ་གང་སུ་གཏོང་ཡ་ཅིག་ཡིན་ནའི་མགོ་ལ་མངོན་རྟོགས་གཉིས་ཡར་དཀྲུགས་བྱས་ཡོད་རེད། དེ་ནི་སྤྱན་འདྲེན་དང་འདོན་མགོ་ལི་དང་མི་མགོ་ལི་ཁ་ཤས་ཡར་དཀྲུགས་མར་དཀྲུགས་བྱས་ནས་བྱས་ཡོད་རེད། ཨ་ལས་མགོན་ཁང་བུམ་པ་སྒྲུབ་ཡ་ཅིག་སྤྱི་ཁོག་ལ་ཡ་ཅིག་པའི་ཤོག་གུ་15་ཙམ་ཅིག་མ་གཏོགས་ཡོད་མ་རེད། ཡར་དཀྲུགས་མར་དཀྲུགས་བྱས་ནས་ཕར་བསྒྲིགས་ནས་འདོན་ཤེས་རྒྱུ་དེ་ཁག་པོ་བྱས་ནས་དེ་འདྲ་ཡོད་ཙང་བླ་མའི་མན་ངག་ལ་རག་ལས་པ་ཡིན་ཙང་བླ་མ་ལ་སྐད་ཆ་དྲིས། དེ་འདྲ་བྱེད་དགོས་ཡག་རྒྱུ་མཚན་ཅིག་རེད། དེང་སང་དཔེ་ཆ་དེབ་ནང་ལ་ལྟ་ཤོག་ད་སངས་རྒྱས་ཀྱིས་མ་གསུངས་པཎྜི་ཏས་མ་བསྒྱུར། བླ་མས་མ་གསུངས་པའི་མན་ངག་མང་པོ། སྒོམ་རྒྱག་དེ་གིས་བྲིས་ཡོད་རེད། བྲིས་པའི་རི་མོ་བྲིས་ཡོད་རེད། ཐིག་བཏབ་ཡོད་རེད། བཤད་པ་བརྒྱབ་ཡོད་རེད། ཨ་ད་དེ་འདྲ་མང་པོ་བྱུང་ཙང་ལག་པ་ནི་ལས་སེ་ཡ་ཁྱེད་ལམ་སང་སྒོམ་རྒྱག་དེ་ནི་ག་འདྲའི་ཡོང་གི་མི་འདུག་བ་ཡ། ངས་ཁ་སང་ནས་ཟེར་ཡིན་པ་བྱུང་ཙང་སྨྱོ་མ་ཡོང་རོགས་སྐུ་མཁྱེན། སྨྱོ་ཚར་སོང་ན་ངའི་རྩ་ལ་མ་ཡོང་རོགས་ཟེར་གི་ཡོད་པ། ང་སྨྱོན་པ་ལ་སུན་གི་འདུག་ད། ད་ས་ཆ་ཤོར་སོང་རེད་མ་གཏོགས་གཞན་བོད་ལ་ཨ་ལི་དགེ་ལུགས་དགོན་པ་སྟོང་ཕྲག་ཙམ་ཡོད་རེད། གཙོ་བོ་སེ་འབྲས་དགེ་གསུམ། སེ་འབྲས་དགེ་གསུམ་ལ་གྲྭ་པ་16000དོན་གཅིག་ཡོད་པ་དེ་རེད། འདི་ཚོ་གང་ག་ལོག་གི་ཆུང་ཆུང་སུ་གི་དཔེ་ཆ་བསླབ་རྩོད་ཟིན་མཚན་ཉིད་ཅིག་དང་རྟགས་གསལ་གཏོང་བརྡར་ཤ་ཅིག་ཨ་ནི་བཀའ་ཆོས་ཞུ། དེ་ནས་མཚམས་བསྙེན་སྒྲུབ་བྱས་སྒོམ་རྒྱབ། དེར་ཅིག་སྨྱོན་པ་མི་ཡོང་། གྲྭ་པ་ཆུང་དུས་དཔེ་ཆ་བསླབ་རྩོད་པ་རྩོད་ཅི་ལ་ཅི་ད་ཁོ་རང་ཚོའི་ལྟོ་འཐུང་འཐུང་མྱོང་གི་རེད་བྱེད་ཡོད་རེད། ཨ་ནི་ཡར་ཙམ་སོང་ནས་དབང་ལུང་མན་ངག་འདྲ་ཞུ། ཨ་ནི་འདོན་པ་སྒྲུབ་པ་ཆོ་ག་དེ་ཚོ་ནང་ལ་ཕར་གོ་བ་རྒྱབ། ཁྲིད་ཞུ་དབང་ཞུ་ལུང་ཞུ། ཨ་ནི་མཚམས་བསྙེན་སྒྲུབ་བྱས་ལོ་གསུམ་རུ་ཙམ་ཡར་འཛུལ་ནས་བསྡད། འོ་དེ་འདྲ་ཟེར་མཚམས་བསྙེན་སྒྲུབ་བྱེད་ཀྱི་རེད་དེ་མཚམས་བསྡད་ནས་སྨྱོ་ཡོང་བ་ཟེར་སྨྱོན་པ་དོན་ཡོང་ངེས་ཡོད་པའི་མེད་བོད་ལ་མི་ཡོང་། ང་ཡི་སྨྱོན་པ་མང་པོ་ཡོང་ང་སུན་བཅུག་ནས་ད་ང་སྨྱོན་པ་ཁ་ཡི་ཁ་ཡི་ཅི་ཡིན་འདོད་གི་མི་འདུག་རྒྱ་གར་ལ་སྨྱོན་པ་ཡག་པོ་ཅིག་ཡོད། ལོ། སི་ཏཱ་ལིང་ནས་ཡོང་མཁན་སྨྱོན་པ་ཅིག་མ་སྨྱོ་རོགས་བྱས་ནས་མི་ནི་འདྲེ་ཅིག་ཡོད་ཁོ་ཡང་སྨྱོ་ཡོང་གི་རེད་ཁོ། ཡང་ངའི་རྩ་རྒྱུག་ཡོང་གི་རེད། ཁོ་ར་རླུང་བྱས་འགྲོ་སི་ཐུ་མ་འགྲོ། ངའི་ཁང་པ་དེ་ན་མ་འགྲོ་ཡང་ཚོམས་ཆེན་ཅིག་ཡོད་ཚོམས་ཆེན་དེ་མ་འགྲོ་ཨ་ཁོ་རང་སྡོད་ས་ཁང་པ་དེ་ན་འགྲོ་སོང་ཤག་ཆུང་ཆུང་སྐྱིད་པོ་ཅིག་ཡོད། ཨ་ནི་འགྲོ་ཤོག་ཟེར་དུས་འགྲོ་ས་ཡོད་མ་ཡང་དེ་འཛུལ་བསྡད་རེད། ངའི་གཡོག་པོ་ཚོ་ལ་ཡང་ཁོ་ལ་ཁ་ལག་ཡག་པོ་སྤྲོད་ཤོག་ཟེར། ངའི་རྩ་ལ་ཡང་མ་གཏོང་ངས་བཀའ་ཤག་བཤད་གི་མེད་ཟེར་ཁོ་ལ། ཁོ་རང་མ་འགྲོ་བར་དུ་ཁ་ལག་འཕྲོད་བཞག་ཞག་པོ་ཅག་ཅུག་ཅིག་བསྡད་སོང་། ཚུར་ཡོང་གི་མི་འདུག་ཤོག་ཡ་མ་ལབ་ཁ་ལག་ཁ་ཐུག་ཁ་ཐུག་སྤྲད་པ་ཡིན། ཉི་མ་གཅིག་ས་རུབ་མ་རུབ་ཅིག་ལ་ཡ། དགོང་དག་དེ་ནས་སྐད་ལོག་ཞེ་དྲག་རྒྱག་གི་འདུག་ངུ་ཅིག་སླེབས་བྱུང་སྐད་ལོག་ཞེ་དྲག་ཨ་ཡང་ཚོ་སུ་འདྲ་ཅིག་སླེབས་ཡིན་ན་བསམ། ཁོ་ལ་ལྟོས་བྱས་པས་ཁོ་རེད། ཁོ་ག་རེ་བྱས་འདུག་འདི་ལྟ་དུས། ཁོ་སྡོད་མ་ཚུགས་རྐྱང་རྐྱང་འགྲོ་ཁ་བྱས་པ་འདྲ་དེ་ནས་ཡར་འགྲོ་ཡ་གི་ཟམ་པ་ཅིག་ཡོད་རེད་ཆུ་ཆུང་ཆུང་ཅིག་ཟམ་པ་ཁ་དེ་བ་ཅིག་སླེབས་དུས་ཅིག་སླེབས་འོང་འདྲ། ཁོ་རང་ག་བསམ་ན་ཁོ་ལ་གནོད་སྐྱེལ་མཁན་དེ་མཐོང་བ་ཡིན་པ་རེད། དེ་ཡོང་གི་ཡིན། དེ་ཨ་ཡིན་རྒྱ་གར་འདྲ་ཅིག་གིས་ད་ཁོ་ཆུ་ཚོད་འཕྲོག་ཡ་མེད་འགྲོ་བསམ་གི་ངས་ནི། ཅིག་སླེབས་བྱུང་ཟེར་ཁོ་བྲོས་ཡོང་ཁ་མ་ལོག་བྲོས་ཡོང་ཙང་དེ་ནི་ཞལ་ནས་བྲོས་འོང་དུས་རེད། པུས་མོ་གཉིས་ཆ་ཡ་དམར་སོ་ཤང་དང་འདི་པ་ཡ་དམར་སོ་ཤང་འདི་པ་དམར་སོ་ཤང་གདོང་པ་དམར་སོ་ཤང་དེ་བསྡད་ནི་རྨ་ཆེན་པོ་བཟོ་ཤག་དེ་ནས་འོ་ངུ་ངུ་གི་ངུ་གི་ལ་ཡོང་དགོས་དྲག་དེ་ནས་ཧང་གོ་ནི་ཡ་གཅིག་ཡིན་ན་གཉིས་ཆ་བརླག་པ་ཡིན་ན་གཅིག་གཡུག་ཚར་ཤག་དེ་ཡོང་དེ་ཁོ་ལ་སུ་རེད་ལྟ་འགྲོ་ཤོག་ཟེར་ཁོ་རེད་ཡང་ཨ་ཁྱོད་ག་པར་ཕྱིན་པ་ཟེར་དུས་དེ་ནས་ཅམ་ཅམ་འགྲོ་བ་ཡིན། ཨ་ཁོ་ལ་གནོད་བྱེད་མཁན་དེ་སླེབས་བྱུང་། ཨ་ནི་བྲོས་ཡོང་བ་ཡིན་བྲོས་མ་ཐག་རེད་པ་རེད། དེ་འདྲས་བྱུང་ད་མི་ནག་ལྡབ་གཅིག་མ་སོ་ཚར་དུས་ཚོགས་ཐང་གཏོང་རྒྱུ་ག་ཡོད་ཕར་ཁྲིད་ཡང་གཅིག་ལ། དེ་དབྱིན་ཇི་ལུང་པ་འདི་ཡིན་པ་ཨ་མ་ཅིག་ཡོད། ཁོང་ཚོས་རོགས་བྱས་ཆུ་ཅིག་ཁྱེར་ཆུ་ཚ་པོ་བཟོ། དེ་བ་མ་བཀྲུས་རྨ་དེ་ཚོ་བཀྲུས་རྨ་དཀྲིས་བྱས་གཡོག་ཡག་པོ་རྒྱུག་ནས་བཞག་སང་ཉིན་ངས་བོད་པའི་སྨན་པ་ཅིག་སྐད་གཏོང་ལྟ་བཅུག་ཨ་ནི་ཞག་པོ། ཨ་བོ་འདི་ཞག་པོ་15་16་མ་དྲག་ཡིན་མི་འདྲའོ། གཞན་པ་ཏོག་དྲག་སོང་། ཉི་མ་གཅིག་ཁོ་ངའི་རྩར་སླེབས་སོང་། ད་ང་འདི་ལྕགས་ཤ་ཡིན་འདྲ་ས་རུས་པ་འདི། རུས་པ་འདི་ལྕགས་ཡོད་མ་རེད། ལྕགས་ནི་ཤི་གི་རེད་ཅེས་པ་ཡིན། ཡང་ང་ཚོ་སྨན་པ་འདི་སྐད་གཏོང་ལྕགས་ཡོད་མ་རེད། གློ་བར་ནང་ལ་ནག་པོ་གཅིག་འདུག་ནག་པོ་འདི་ཁྲག་རེད་ཟེར་སོང་། ཟླ་བ་གཅིག་ཡོད་ཚད་རེད་རེད། ཁོས་ཆོས་ཁས་ལེན་རོགས་མི་བྱས་ནས། ཨ་ནི་དྲག་པ་རེད། དྲག་ནི་ཉི་མ་གཅིག་ཡང་ཚུར་སླེབས་སོང་། ད་ང་ནང་པའི་ཆོས་བྱེད་ཀྱི་ཡིན་ས། ནང་པའི་ཆོས་བྱེད་ཀྱི་ཡིན་ང་ལབ་རོགས་གྱིས། སྐྱབས་འགྲོ་བྱེད་ཀྱི་ཡིན་ལབ་རོགས་གྱིས་ས། ཁྱོད་སྐུ་མཁྱེན་ཡར་བྱུང་ཁྱོད་ལ་ཆོས་བྱེད་རོགས་ཟེར་མཁན་སུ་བྱུང་བྱེད་མི་དགོས་ཟེར་ད། ཆོས་བྱེད་མི་དགོས་སྐྱིད་པོ་སྡོད་ད། ལྟོ་ཆས་ག་རེ་ཟ་སྙིང་འདོད་ན་སྤྲད་དགོས། ཨ་ནི་ཁྱོད་རང་འགྲོ་སྙིང་འདོད་ན་འགྲོ་ཤོག་ཟེར་ན་མེད། ང་ཆོས་བྱེད་ཀྱི་ཡིན་ད། ང་ཅིག་མཐོང་བསྡད་ཀྱི་ཡོད། ཨ་མཆོག་ནས་བཤད་མཁན་ཡོད། ཁྱེད་རང་ཁང་པ་དེ་ནས་བསྡད་དུས་མིག་གིས་མཐོང་གི་མི་འདུག་བཤད་མཁན་དེ་མི་འདུག་རྒྱལ་སྒོ་དེ་ཕ་གི་ཕྱི་ལོགས་དེ་ཐོན་འགྲོ་དུས་ཡང་དེ་མཐོང་ཡོང་གི་འདུག་བཤད་ཡོང་གི་འདུག་ད་ཁྱོད་ཕན་གི་འདུག་ཁྱོད་རང་གྲལ་བསྡད་ན་ལབ་རུང་། ངས་གཞི་ནས་སྐྱབས་འགྲོ་ཉུང་ཉུང་ཅིག་ལབ། མང་པོ་ལབ་ལོང་མ་བྱུང་། ཁྱོད་ནི་ཟླ་བ་གཉིས་ཙམ་བསྡད་པ་ཡོད་དེ། སྐྱབས་འགྲོ་ཐེབས་ཆག་ཅིག་ལབ་ནས་ཁོ་འདོན་པ་འདོན་ཤེས་དུ་ཅིག་བཟོ། ཨ་ནི་རྦད་དེ་སང་སང་རེད། ཁོ་ར་སང་དྲག་བྱུང་སོང་། དེ་ནས་འགྲོ་སོང་འགྲོ་གི་ཡིན་ས། འགྲོ་གི་ཡིན་ན་ཁྱོད་སྐྱབས་འགྲོ་ད་དུང་ཕྱེད་ཀ་ཤེས་ཡོད་མ་རེད། ཏོག་ཙམ་ལས་ཤེས་ཡོད་མ་རེད། ཕ་རན་སི་ལ་དགེ་བཤེས་འདི་འདྲ་ཅིག་ཡོད་རེད། དགེ་བཤེས་ཁ་ཤས་མིང་བྲིས་ནས་དེ་འོ་དེ་ཚོ་ལ་སྐད་ཆ་དྲིས་སོང་ཟེར། ཨ་ནི་བཏང་བཞག་པ་ཡིན། ད་ག་པ་ག་པ་ཁ་སང་དྲག་འདུག་ཟིག་ས་དང་ཟ་དེ་ག་པ་ཡོད་ན་ཧ་གོ་མ་བྱུང་། འོ་དེ་འདྲ་བྱེད་ཀྱི་འདུག་དེ་ཚོ་དྲག་ཤག་ས། And she's feeling much better now. ཚུར་ཡོང་དུས་དགེ་བཤེས་ཚོ་ལ་གཏུག་དགོས་བྱུང་མེད་པ་འདྲ། ཁོ་ར་དྲག་པ་འདྲ། ད་ཁོས་སྐྱབས་འགྲོ་ཅིག་ཁ་ཅིག་ལོག་འདྲ། Actually, she did not have to contact this Geshe because she's feeling much better than before. འོ་དེ་འདྲའི་བྱུང་བ་རེད། ད་ད་རིང་ཅིག་སླེབས་བྱུང་། དེ་ཁྱེད་རང་ཚོས་ཤེས་དགོས་རེད། འདི་པ་གི་མི་རེད། Rinpoche says that you should know that today there came somebody to Rinpoche was also not very, very sound mentally. དགེ་བཤེས་བཟོད་པ་གི་གྲོགས་པོ་ཡིན་ས། ས་དང་། ཅ་ཏིང་གཅིག་ཐུག་ཟེར་བས། ངོ་མ་གྲོགས་པོ་ཡིན་ས་ར་དང་པོ། This man told Rinpoche that he had met Geshe Sopa and is a friend of Geshe Sopa. ཁོས་དང་པོ་རྒྱ་མི་གི་སྒོམ་རྒྱབ་པ་ཡིན་ས། རྒྱ་ནག་གི་སྒོམ། གཉིས་པ་ག་རེ་ཟ། ཧིན་དུ་གི་སྒོམ་རྒྱབ། This man told Rinpoche that he had done some sort of meditations coming from China, and then after that he also did meditations coming from India. ད་ང་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་བསམ་པས། ཕྱག་རྒྱ་ཆེ་ཁོ་ལག་པ་གི་ཞེ་དྲག་བྱེད་ཀྱི་འདུག་ག་རེ་ག་རེ་བྱུང་ཡིན་མི་ཤེས་ཅེས་བྱས་ཀྱི་འདུག་ད་ང་གསོད་འགྲོ་བྱེད་ཀྱི་འདུག་ང་གསོད་ས་རེད་ས། ཁྱོད་སྒོམ་སུས་ཙང་བསླབ་པ་བྱས་པ་ཡིན། དགེ་རྒན་སུ་ཡིན། བླ་མ་སུ་ཡིན། བླ་མ་མེད་ས། སུས་ཙང་བསླབ་པ་ཟེར། སུས་ཙང་མ་བསླབ་ས། འོ་དེ་ལབ་རོགས་བྱེད་ད། དགེ་བཤེས་ང་སྐྱབས་འགྲོ་རེ་ཅིག་ལབ་ནས་མདོག་མདོག་བྱེད་ཀྱི་དེ་ངས་མ་ལབ། ཁོ་བླ་མ་མེད་མཁན་དེ་རེད། བླ་མ་མི་དགོས་མཁན། ཨ་ནི་ཁྱོད་ག་འདྲ་སེ་སྒོམ་ཤེས་བྱུང་བྱས་པས་ནི། དཔེ་ཆ་དེབ་འཁྱེར་ཡོང་ནས་ལྟ་བ་ཡིན་ས། དེབ་ཀློག་པ་ཡིན་ས། དེབ་ཞེ་དྲག་ཀློག་པ་ཡིན། ང་དེབ་མང་པོ་ཀློག་དེབ་ནང་ཡོད་པ་དེ་སྒོམ་པ་ཡིན་ས། སྒོམ་པ་ཡིན། ད་ནི་དཔེ་ཞེ་དྲག་ཅིག་ཁོ་ང་གསོད་ས་རེད་ཅིག་ཡོང་གི་འདུག་ང་གསོད་འགྲོ་བྱེད་ཀྱི་འདུག་ས། ཁ་ལས་ཁ་པོ་ཤོན་ད་གང་ཞིག་ངས་ཁྱོད་ར་དེབ་ཀྱི་ནང་གི་དེ་ཧ་མ་གོ། བླ་མ་མེད་པའི་ཆོས་ཀྱི་ཕན་ནི་ཐོགས་མ་རེད། དེབ་ནང་ལ་ཡོད་ནས་དེབ་དེ་རྩོམ་མཁན་སུ་རེད། ཁོང་ག་པར་གཏུགས་འདུག་ཆོས་རྣམ་དག་ཨ་རེད་མ་རེད་མིག་ལྟ། ཨ་ནི་གཅིག་རྩ་ལ་རྒྱུན་ཡོད་མཁན་ཞིག་ལ་བསླབ་དགོས་རེད། ལུང་དང་ཁྲིད་ཟེར་མཁན་དགོས་རེད། དེ་འདྲ་མ་བྱུང་ན་ད་ག་ཚོད་དཔེ་ཆ་ནི་བཀླགས་ན་སྡུག་རུ་འགྲོ་གི་རེད། ད་བྱུང་ན་དེ་ལས། སྒོམ་མ་རྒྱག་ན་ཡག་གི་རེད། དགེ་བཤེས་བཟོད་པ་ལ་སྐད་ཆ་དྲིས་ཤོག་ཁྱོད་རང་བཟོད་པ་ངོ་ཤེས་ཀྱི་ཡོད་ན། ང་བྲེལ་བ་ཚ་པོ་རེད། ཞེ་པོ་སྡོད་གི་མ་རེད། འདིར་མ་ཡོང་རོགས་བྱེད་པ་ཡིན། བྱེད་རེད་སོང་ཙང་ཁྱོད་ཚོ་ཡང་མི་སྒོམ་དགུ་སྒོམ་མ་སྒོམ་མ་གཏོགས་སྨྱོ་ཡོང་བཞིན་ཁག་པོ་འདུག So Rinpoche is saying that you should be very careful not to meditate so many different things. Otherwise, also that you might be in same situation. ང་རང་ཚོ་ཡིན་ན། བདེ་མཆོག་གི་ལུས་དཀྱིལ་དེ་ཡག་པོ་སྟོན་ལས་རུང་གཏོང་ཚར་ནས་སྙིང་ག་རང་ལ་སྒོམ་ཆོག་གི་རེད། དེ་མིན་ལ་སྙིང་ག་ལ་ཞེ་པོ་མ་སྒོམ་པ་བྱས། ལྟེ་བ་དང་ཡས་མས་ལ་སྒོམ་པ་མ་གཏོགས་སྙིང་ག་ལ་མོས་པ་བྱས་པ་མ་གཏོགས་ཞེ་པོ་སྒོམ་པ་མ་རེད། དང་པོ་སྲོག་རླུང་བྱེད་ཀྱི་རེད། དེ་འདྲའི་སོང་ཙང་ག་འདྲ་ཡིན་མི་ཤེས། ལྷག་པར་དུ་བླ་མའི་མན་ངག་མེད་པ་ཅིག་དེ་འདྲ་སྒོམ་གྱི་བསྡད་ན་ནི་ཁུངས་ལུང་གང་འདི་ལ་མེད་ཕྱི་མ་ལ་མི་ཕན། དཀའ་ལས་ཁག་རུ་རེད། སྨྱོ་ཡོང་ཕྱིན་ཆད་ལ་ང་ཁ་ཡ་བྱེད་ཀྱི་མེད་ཡང་། བླ་མ་ཉམས་མྱོང་ཅན་གྱི་མན་ངག་ཡིན་ན་ནི། རེད། ཁྱད་མཚར་ཡོད་རེད། གཅིག་གིས་སྒོམ་རྒྱག་སྒོམ་རྒྱག་མ་ཤེས་པ་བྱས། དབང་པོ་རྟུལ་པོ་རེད། ངན་མ་རེད། མགོན་པོ་ཀླུ་སྒྲུབ་ཀྱི་སློབ་མ་ཡིན་པ་ཡོད། སྒོམ་རྒྱག་མ་ཤེས་པ་བྱས་ན་ཁྱོད་རང་བ་ཕྱུགས་འཚོ་འགྲོ་དུས་བ་ཕྱུགས་ཡག་པོ་ཤེས་ཀྱི་འདུག་གས། བ་ཕྱུགས་ངན་པའི་མི་བ་ཕྱུགས་འཚོ་མཁན་ཡིན་ཡག་པོ་དྲན་གྱི་འདུག་ཨ་ནི་ཁྱོད་རང་བ་ཕྱུགས་ར་སྐོར་གྱི་མགོ་ལ་ཡོད་བསམ་སྒོམ། ཁྱོད་རང་མགོ་ལ་ར་སྐོར་སྒོམ་དེ་ཤོག་གསུངས། ཁོ་རང་བྲག་ཕུག་དེ་ར་སྐོར་སྒོམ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 ་བྱས། ཨ་ནི་ཁོ་མི་ཞེ་པོ་ཅིག་ཡག་པོ་སྒོམ་པ་འདྲ། བར་དུ་ཅིག་ལ་ར་སྐོར་ཐོག་བརྒྱབ་ནས་མར་དོན་ཡོང་དུས། བ་སྒོང་སྒོར་མ་ཡོང་ས་མ་རག་པ་བྱས། ཨ་ནི་དེ་འདྲ་བྱས་ནས་ཞི་གནས་འགྲོ། དེ་ནི་ཁོ་ཆོས་སྒྱུ་མ་མཁས་པ་བས་གྲུབ་པའི་དབང་ཕྱུག་ཆགས་པ་རེད། བླ་མའི་མན་ངག་ལ་གོ་ལོག་ཐེབས་ནས་སྒོམ་བཞག་ནས་བླ་མའི་མན་ངག་ཡིན་པ་བྱས་ནས་དད་པ་བྱས་ནས་བྱིན་རླབས་ཡོང་གི་ཡོད་རེད། དེ་གསུངས་ནས། His Holiness said that even if that one does a mistake in the instruction that one receives from the master, but that mistake will not be any source of sufferings, trouble, but it will be actually a source of blessing for one's blessing. ཡང་སྔས་མ་བླ་མ་ང་འདྲ་བོ་ཅིག་ལ་སློབ་མ་དབང་པོ་རྟུལ་པོ་ཅིག་ཡོད་རེད། མགོ་དམར་པོ་ཅིག་ཡོད། བླ་མ་མགོ་དམར་པོ་རེད། ཨ་ནི་བླ་མའི་རྣལ་འབྱོར་སྒོམ་དགོས་རེད་ཟེར། བླ་མ་ལྷ་ཇི་ལྟར་སྒོམ་མ་ཤེས་པ། ང་ཁྱོད་རང་མགོ་ལ་སྒོམ་ཤོག་གསུངས་པ་ཡིན་པ་རེད། Rinpoche said at one time there was a teacher who must be like Rinpoche himself, with not very much hair, and he told his disciple to visualize him on his head. ཁོས་བླ་མ་ཁོ་རང་མགོ་ལ་སྒོམ་ཤོག་ཟེར་ཡ་དེ་གོ་ལོག་ཐེབས། ཁོ་རང་བླ་མའི་མགོ་ལ་སྒོམ་ཤོག་ཟེར་ཡ་དེ་གོ། ཕར་ཕྱིན་ནས་ཁོ་རང་བླ་མའི་མགོ་ལ་དགོངས། བླ་མ་དབུ་སྐྲ་མ་ཡིན་པ་དམར་པོ་ཡིན་ཙང་རི་དྭགས་ཤོར་ནས་རྩ་ནས་བསྡད་རོགས་མ་བྱེད་བྱས་བདེ་པོ་མ་བྱུང་བ་རེད། So this person actually misunderstood that completely, and so instead of visualizing the Guru on his head, he tried to visualize himself on top of the head of the Guru. And so he got, every time that he got slipped off because it's so smooth. ཡིན་ནའི་ཁོས་དད་པ་ཅིག་བསྒོམས་པ་ཡིན་ན་བྱིན་རླབས་འཇུག་པ་རེད། བསམ་པ་ཡག་རུ་ཕྱིན། ཉོན་མོངས་ཆུང་རུ་ཕྱིན་པ་རེད། ཨ་ནི་བླ་མའི་སྐུ་དེ་ཡང་བརྒྱུད་བཅར། ད་ག་རེ་ཡིན་ན་ང་དགོངས་དུས་ཁག་པོ་ཅིག་འདུག་ཞུ་བ་རེད། ག་རེ་བྱས་སོང་། ད་རིན་པོ་ཆེ་དབུ་དམར་པོ་ཡིན་ཙང་ང་ཚོ་བསྡད་ས་རག་གི་མི་འདུག་ཟག་འགྲོ་གི་འདུག་ཟེར། ད་འགྲིག་ག་ཁྱེད་རང་དེ་ག་ཚོད་འགྲིག་ཤག་ད་ཡག་པོ་བྱུང་ཤག་ད་ཁྱེད་རང་ཟག་བདེ་པོ་མི་འདུག་ན། ད་ང་ཁྱེད་རང་མགོ་ལ་ཕར་དགོངས་ཤོག་ཨ་སོང་། དེ་ནས་གཞི་ནས་ཧ་ལོ་བ་རེད། མ་གསུངས་པ་རེད། རིན་པོ་ཆེ་མཇུག་མ་དེ་ཡག་པོ་བྱུང་བ་རེད། That person had a very strong faith in his guru, so therefore it didn't make much matter. ད་ང་རང་ཚོ་སྒོམ་བྱས་ལྷ་སྒོམ་བྱས་བསྐྱེད་རྫོགས་ཇི་ལྟར་མ་བསྒོམས་ནས་ཁ་ཤས་ཁ་འདོན་བྱས་ནས་འདོད་པ་འདོན་སྔགས་བགྲངས་ནས་སྔགས་ཏོག་ཏོག་བྱས་ཕན་པ་ཆེན་པོ་དེ་འདྲ་ཡོད་རེད་དང་། འོ་ད་དེ་འདྲ་ལས་སྔགས་ནང་ནས་དད་པ་ཡོད་ན་འགྲིག་གི་ཡོད་རེད། གཅིག་གིས་བླ་མའི་སྐུ་མདུན་ལ་ཕྱིན། ང་མན་ངག་ཅིག་སྔགས་ཅིག་བསླབ་རོགས་གནང་ཟེར་དུས་བླ་མ་ཐུགས་བྲེལ་ཚ་པོ་བྱས། ཏོག་ཙམ་སྐྱོ་གི་མེད་རེད། ཨ་ནི་ཁོ་དེ་ནས་ང་མན་ངག་གནང་རོགས་གནང་ཙང་མ་རི་ལ་འཛག་བྱས་པ་རེད། མར་རྒྱུག་བྱས་པ་རེད་ད། ཡ་མ་རི་ལ་འཛག་དེ་སྔགས་ཡིན་པ་རེད་བསམ། ལག་པ་འདི་བྱས་ཕྱག་རྒྱ་ཡིན་པ་རེད་བསམ། ཁོས་འོ་དེ་ཕར་ཕྱིན་ཁོ་རང་སྒྲུབ་ཁང་ནང་འཛུལ། མ་རི་ལ་འཛག་མ་རི་ལ་འཛག་མ་རི་ལ་འགྲོ། འོ་དེ་འདོན་བསྡད་པ་རེད། རྗེས་མ་ཁོ་ཧ་ཅང་གི་བའི་ནུས་པ་ཆེན་པོ། ནད་པ་ལ་ཕན་པོ། གནོད་པ་ལ་ཕན་པོ། ཁོས་མ་རི་ལ་འཛག་གི། And finally, it ཕྱག་ལུགས་བྱས་པ་རེད། མར་རྒྱུགས། ད་མ་རི་ལ་འཛག་བྱས་པ། བྱས་ཙང་ཁོས་མ་རི་ལ་འཛག་དེ་སྔགས་ཡིན་པ་རེད་བསམ། ལས་བྱེད་ཡ་དེ་ཕྱག་རྒྱ་ཡིན་པ་རེད་བསམ། ད་ཁོས་སྔགས་བགྲངས་ཕྱག་རྒྱ་བྱས་མ་རི་ལ་འཛག་བགྲངས་བསྡད་པ་རེད། Actually, ནད་པ་གནོད་སྦྱིན་འདྲ་བོ་དེ་འདྲ་ལ་མ་རི་ལ་འཛག་ཟེར་དུས་ཕན་འགྲོ་གི་ཡོད་རེད། འདི་བ་འདི་ན་གི་ཡོད་ཀྱི་རེད། འབུ་རུ་ན་མཁན་ཡོད་ཀྱི་རེད་བ། ལྷ་འབྲུག་འབའ་ས། ཡོད་རེད་བ། ལུང་པ་ཁོ་ར་ད་སུ་ཡོད་རེད། ལྷ་འབྲུག་ན་ད། ལྷ་འབྲུག་འབུ་རུ་སྐྱེ་དུས་མིད་པ་ནང་ལ་འབུ་རུ་སྐྱེ་དུས་མིད་པ་ནང་པའི་ཚ་ཤ་ཅིག་མིག་ལ་འབུ་རུ་སྐྱེ་མིག་ལ་སྐྱོན་བྱས་ཡོང་བ། འདི་བ་ཡོད་རེད་བ། ཡོད་ཀྱི་རེད། ང་ཚོ་བོད་ལ་རེད། ཡིན་འགྲོ་རེད། བླ་མ་གཅིག་ལ་ཡ། ཡང་མཆོད་གནས་འདྲ་བོ་དེ་ག་མི་སྐྱ་གཅིག་རེད། ང་སྔགས་ཅིག་འདོན་སྙིང་འདོད་གི་སྔགས་བསླབ་རོགས་གནང་ཞུ་འགྲོ་རེད། ཁོ་རང་འབའ་ཚ་རེད། སྣ་ཁུག་དང་གང་ག་པའི་སྔས་མ་འབུ་རུ་སྡུག་པོ་ན་ནས་འབའ་ཚ་ཡིན་པ་རེད། འབའ་ཚ་ག་ཟེར་གི་ཚིག་དྲན་མ་སོང་། ནང་། འོ་དེ་གསུངས་དང་། ད་ཐེངས་མགོ་དེ་དྲན་མ་སོང་ཞུ། གསུམ་པོ་ཟེར་བ། བོད་ལ་རེད། བོད་ལ་རེད། བོད་ལ་མི་གཅིག་སྣ་ཁུག་ཅིག་འབའ་ཚ་བྱས་ནས། ཁ་དང་འབའ་ཚ་སྣ་ཁུག་འབའ་ཚ་གཅིག་གིས་བླ་མ་གཅིག་སྐུ་མདུན། བླ་མ་སྤྲུལ་པའི་སྐུ་རེད། སྤྲུལ་པའི་སྐུ་གཅིག་ང་སྔགས་བགྲང་གི་ཡ། ང་སྔགས་ཅིག་བགྲང་སྙིང་འདོད་གི། སྔགས་བསླབ་རོགས་གྱིས་བྱས་པ་རེད། འོ་དེ་གསུངས། ཡང་བླ་མས་ཁ་དང་སྣ་ནི་ར་ཤ་འདྲ་ལབ་པ་རེད། ཁ་དང་སྣ་འབའ་ཚ་ར་ཤ་ཁྲི་ལྔ་ནང་བཞིན་རེད་ཅག་ར་ཤ་ཁྲི་ལྔ་འབའ་ཚ་ཡོང་བ། དེ་འདྲ་པོ་ཅིག་འདུག་བསམ་ནས་རྩེད་མོ་རྩེས་ནས་ཁ་དང་སྣ་ནི་ར་ཤ་འདྲ་ལབ་པ་རེད། ཁོ་ཡང་དངོས་གནས་ཡིན་པ་རེད་བསམ། ཁོ་ཕར་ཁ་དང་སྣ་ནི་ར་ཤ་འདྲ་ཤ་སྟག་བགྲངས་བསྡད་ནས་ཁོ་ཡང་སྔགས་རྒྱག་ནས་ཕན་པ་ཆེན་པོ་བྱུང་བ་རེད། ཁོས་རང་ཁ་དང་སྣ་ནི་ར་ཤ་འདྲ་བགྲངས་བགྲངས་བྱས་ཏེ་ཕན་པོ་ཞེ་དྲག་ཡོད་རེད། བླ་མ་བསླབ་མཁན་སྤྲུལ་པའི་སྐུ་ཡང་ལྷ་འབྲུག་སྨྱོན་པ་རེད། མཇུག་མ་སྨྱོན་ནས་མིད་པའི་ནང་ལ་འབུ་རུ་སྐྱེས་ནས། ཨ་ནི་མགུལ་ལ་འགག་ནས་སྨྱོ་ཞིག་བྱུང་། ཨ་ནི་ཕྱི་རྒྱལ་དུ་ཞབས་ཕྱི་ཚོ་གིས་དེ་བ་སྔགས་རྒྱག་མཁན་ཡག་པོ་ཅིག་འདུག་ཟེར་སྐད་བཏང་ནས་ཁོ་སྐད་བཏང་ཡོང་། ཁོ་ཚུར་ཡོང་བླ་མ་ལ་སྔགས་རྒྱག་འདྲ་བྱས་དུས་ཁོས་ཡང་ཁ་དང་སྣ་ནི་ར་ཤ་འདྲ། ཁ་དང་སྣ་ནི་ར་ཤ་འདྲ་སྔགས་བགྲངས་པ་རེད་ཅེས་བླ་མ་བཞད་མོ་ཤོར། སྐོང་མ་ཐུབ་པ་གད་མོ་ཤུགས་དྲག་ཤོར་ཙང་འབུ་རུ་དེ་བཏོན་ནས་འཕེན་པ་རེད། སྔགས་རྒྱག་དགོས་མ་བྱུང་བ་རེད། དེ་འདྲའི་རེད། བྱས་ཙང་ཡང་དེ་འདྲའི་གི་བའི་སྔགས་དག་མ་དག་དད་པ་ཡོད་ན། ག་རེ་བྱས་ནས་ཐུན་མོང་གི་དངོས་གྲུབ་དེ་ཚོ་འགྲུབ་ཀྱི་ཡོད་རེད། ཕན་པ་ཡོང་གི་ཡོད་རེད། མཆོག་དངོས་གྲུབ་ད་བསྐྱེད་རིམ་རྫོགས་རིམ་གྱི་རྟོགས་པ་རྒྱུད་ལ་སྐྱེ་ཡག་ལ་ནི་མ་ནོར་ཞིག་དགོས་ཀྱི་རེད་བ། དེ་འདྲ་ཡིན་ཙང་བླ་མ་ལ་དཔེ་ཅིག་བླ་མའི་གདམས་ངག་མེད་པའི་ཅི་ཡོང་གང་ཡོང་འདྲ་པོ་བྱེད་ཡག་ཅིག་ཡོང་། ད་རིང་སང་ཉིན་དེ་བས་ཀྱང་དཔེ་ཆ་བཙོང་སྙིང་འདོད་ནས་འདྲ་མི་འདྲ་བཟོ་སྐྱག་རྫུན་བཤད། ཡིན་ཚེ་མེད་ཚེ་དེ་རེད་པས། དེ་བས་བཟུང་བཙོང་མཁན་མང་པོ་ཡོད་རེད། བྱས་ཙང་ཁྱེད་རང་ཚོ་མགོ་འཁོར་མ་བསྡད་རོགས་གྱིས། དེ་འདྲའི་སྐྱ་མན་ངག་མི་ལག་ཏུ་བླང་ཆོག་ཞུ་དཔེ་ཆ་འདི་ཚོ་ཡོད་རེད། མ་གཞི་པར་བཏབ་བཞག་ཁོང་ཚོ་དེ་འཇིགས་བྱེད་ཞེ་དྲག་ཡག་པོ་བཏབ་བཞག་འདུག་བ། དེ་འདྲ་ཡིན་ཙང་། དེ་འདྲའི་ དཔེ་ཉུང་དེ་འདྲ་ལག་ལེན་བྱེད་ཀྱི་ཡོད་མ་རེད་དེ། བྱས་པ་ཡིན་ན་མཇུག་མ་གྲ་མ་འགྲིག་དུས་ཡང་ང་ཚོ་ཁ་ད་ང་ད་མཇུག་